བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་བྱས་དེ་གི་ཚར། བྱུང་མ་སོང་ཨ་ལས། ད་བྱས་ན་མཇུག་སྡོམ་ད་བྱང་ཆུབ་སེམས་དཔའི་སྡོམ་པ་གསུང་ཡག་ཅིག་ཡིན་ད། ད་དཔེ་ང་རང་ཆ་བཞག་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད་རེད། ད་ག་ནང་བཞིན་སྔགས་ཀྱི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད། ཟེར་ད་འདི་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ལ་ཡ། དེ་དངོས་སུ་ད་ཐུབ་པའི་དབང་པོའི་རྟེན་བྱེད་ཀྱི་བསྡད་པ་རེད། ཨ་ནི་སོ་སོའི་སྒོམ་དོན་ལ་ཡ་བཅོམ་ལྡན་འདས། ཨ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་བཅོམ་ལྡན་འདས་སྐུ་ངོ་མ་དེ་ཡོད་བསམ་པ་བྱས། དེའི་མཐའ་སྐོར་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་འོ་དེ་འདྲ་འདྲ་བའི་ད་སྔོན་གྱི་རྒྱ་ནཱ་ལེནྡྲ་པའི་བྱང་ཆུབ་སེམས་དཔའི་མཁས་པའི་དབང་པོ་བྱང་ཆུབ་ཀྱི་སེམས་ཀྱི་བདག་ཉིད་འོ་དེའི་དེ་ཡོད་བསམ་པ་བྱས། ད་རང་ཉིད་དེ་དག་ལ་སྐྱབས་སུ་སོང་ནས། དེ་དག་གི་མཛད་པ་རྣམ་ཐར་ལ་ཁ་མིག་ཡར་ལྟ་བྱེད་མཁན་ཞིག་ཡིན་དུས་ཙང་ནས། ད་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ཨེ་ནི་སྔོན་གྱི་ཨེ་ནི་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གྱད་དེ་གིས་ཆོས་ཉམས་བཞེས་གནང་ཡོང་དུས་ཙང་ནས་ཨེ་ནི་ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ད་ང་རང་ཚོ་ཚང་མ་ལོ་ཨེ་ནི་ཅིག་སོ་ཐར་གྱི་རབ་བྱུང་གི་སྡོམ་པ་དང་ཁྱིམ་པའི་སྡོམ་པ། ཨ་ནི་དེ་འདྲའི་གི་ད་སོ་ཐར་གྱི་སྡོམ་པ་དེ་འདྲའི་ཡོད་བསྡད་པ་ཅིག་ཨ་ནི་འདིའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཅིག་བླངས་བྱས། འོ་ད་ད་ཨ་ནི་རྩ་ལྟུང་18་ཉེས་བྱས་46་ད་དེའི་རིགས་ཤེས་པ་བྱས་ནས་ཨ་ནི་རྩ་ལྟུང་18་ཉེས་པ་ཡོང་ཡག་ད་ཕལ་ཆེར་ཁག་དཀོན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྩ་ལྟུང་18་དེ་ང་རང་ཚོས་ངས་དེ་གི་ལབ་ཡིན་བསམ་བྱུང་། བྱས་ནས་ད་གང་ལྟར་ཨ་ནི་སེམས་པ་བཟང་པོ་བྱེད་ཡ། སུ་ལ་ཡིན་ནའི་ཕ་གིར་ཕན་འདོགས་ཡ་ཞིག་གི་མ་གཏོགས་ཅིག་གི་བསམ་ནག་བྱེད་ཡ་གནོད་པ་བྱེད་ཡ་གི་བསམ་བློ་ཁྱོན་ནས་མེད་པ་བྱས། ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པའི་གནད་འགག་བསླབ་བྱ་རུ་བྱེད་མཁན་གྱི་དགེ་བའི་བཤེས་གཉེན་དང་འཕྲད། ཨ་ནི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་གཞུང་དེ་འདྲའི་མང་པོ་ཅིག་ང་ཚོ་མཇལ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་མཇལ་ནས་མཇལ་གོ་ཆོད་པ་ཞིག་ད་བྱེད་ཀྱི་ཡིན་བསམ་པ་ཅིག་གིས། པའི་སེམས་ཤུགས་བསྐྱེད་ནས་ད་ཨ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཨ་ནི་རྩ་ལྟུང་ཉེས་བྱས་དེ་གྱད་དེ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་ཚུལ་བཞིན་དུ་སློབ་སྙམ་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་ཨ་ནི་དེ་ཚིག་དེ་རྗེས་ཟློས་ཅིག་ཤོག་ཨ། ཨ་ནི་ཙོག་ཙོག་ཅིག་ཞུ་ཡ། ཙོག་ཙོག་བྱས། ངས་དེ་ཁྱེད་རང་ཚོ་བྱང་སྡོམ་འབོག་ཆོག་བྱེད་ཀྱི་ཡོད་རེད། ང་རང་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་མཐིལ་དུ་བཟུང་གི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད། དེ་འདྲ་ཡིན་དུས་ཨ་ནི་ང་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་སྡོམ་པའི་ཕན་ཡོན་ཤེས་པའི་སྒོ་ནས་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་ཅིག་ད་ཆགས་བསྡད་ཡོད་རེད། འོ་ད་དེ་ཨ་ནི་བླ་མ་རང་གིས་ཇི་ལྟར་གནང་བ་ནང་བཞིན་ང་རང་ཚོས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་།